ཐོག་མར་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ངས་བྱིས་པའི་སྒྲུང་དེབ་ལྟ་ཀློག་བྱས་ལ་སྒྲུང་དེབ་འདི་བདམས་ཡོད། ཐ་ལི་གཉིས་སྐྱེས་ཞེས་པའི་སྒྲུང་དེབ་འདི་བདམས་ཡོད། སྒྲུང་དེབ་འདི་མ་ཀློག་པའི་གོང་ལ་ངས་སྐད་ཆ་གལ་ཆེན་པོ་ཅིག་ཞུ་ཡ་ཡོད། ད་འཛིན་གྲྭའི་ནང་ལ་རྒན་ལགས་ཀྱིས་ཕྲུ་གུ་ཆུང་ཆུང་ལ་སྒྲུང་དེབ་མ་ཀློག་པའི་སྔོན་ལ་རེད། ད་ནང་བཞིན་གྱི་སོ་སོའི་ནང་གི་ཕ་མས་ཀྱི་ཕྲུ་གུ་ཆུང་ཆུང་ལ་སྒྲུང་དེབ་ག་དུས་ཀློག་ཡ་ཡིན་ན་ཡང་སོ་སོའི་ཕྲུ་གུ་གི་གནས་ཚད་ཧ་གོ་གི་ཡོད་དུས། ཁོང་ཚོའི་གི་གནས་ཚད་ལ་དཔག་པའི་གི་སྒྲུང་དེབ་ཡག་པོ་ཞིག་བདམས་ཡ་གལ་ཆེན་པོ་རེད། གཉིས་པ་དེ་ལ་ད་དགེ་རྒན་དང་ཕ་མས་གི་ག་དུས་ཡིན་ན་ཡང་ཕྲུ་གུ་ཆུང་ཆུང་གི་སྒྲུང་དེབ་དེ་ལས་སླ་པོ་རེད་བསམ་ནས་གྲ་སྒྲིག་ཅི་ཡང་མ་གནང་བ་དེ་འདྲས་མ་བྱས་པ་བྱས། ག་དུས་ཡིན་ན་སྔ་ས་ནས་ཐེངས་ཁ་ཤས་སོ་སོའི་གི་སྒྲུང་དེ་ཀློག་ཡ་རེད། སྦྱོང་བརྡར་ཐེངས་ཁ་ཤས་གནང་པ་ཡིན་ན། ཕྲུ་གུ་ཆུང་ཆུང་ལ་སྒྲུང་ཀློག་དུས་ལུས་ངག་གི་རྣམ་འགྱུར་རེད། ད་ག་ནང་བཞིན་གྱི་སྒྲུང་དེ་སྙན་ཆ་བཏོན་ནས་ཀློག་ཐུབ་ཀྱི་རེད། དེ་འདྲས་ཡིན་དུས་ཨ་ནི་ཕྲུ་གུ་ཆུང་ཆུང་གི་སྒྲུང་དེ་སྙན་པོ་ཡོང་གི་རེད་ཞུ་ཡ་ཡིན། བྱས་ཙང་ག་དུས་ཡིན་ན་ཡང་ཕ་མ་དང་དགེ་རྒན་གྱིས་ཕྲུ་གུ་ཆུང་ཆུང་ལ་སྒྲུང་མ་ཀློག་པའི་སྔོན་ལ་སྦྱོང་བརྡར་ཐེངས་ཁ་ཤས་གནང་ཡ་དེ་གལ་ཆེན་པོ་རེད། དེ་འདྲས་གནང་པ་ཡིན་ན་ཕྲུ་གུའི་སྒྲུང་སྙན་པོ་ཡོང་གི་རེད། དེ་མིན་སྦྱོང་བརྡར་མ་གནང་པ་ཡིན་ན་སོ་སོའི་གི་སྒྲུང་དེ་ཡག་པོ་ཀློག་ཐུབ་ཀྱི་མེད་ན། ཕྲུ་གུ་ཡི་སྒྲུང་སྙན་པོ་བྱུང་གི་མེད་དུས་ཕྲུ་གུ་ཡིས་མ་ཉན་རེད། མ་ཉན་པའི་དཀའ་ངལ། བྱས་ཙང་སོ་སོས་ནི་ངས་ཐེངས་ཁ་ཤས་ཀློག་ཡིན་ནའི་ཕྲུ་གུ་ཁྱོན་ནས་རང་ཉན་གྱི་མི་འདུག་དེ་འདྲའི་གི་དགོངས་ཚུལ་ཡོང་སྲིད་ཀྱི་རེད། བྱས་ཙང་ག་དུས་ཡིན་ན་ཡང་ཕྲུ་གུ་ལ་སྒྲུང་དེབ་མ་ཀློག་པའི་སྔོན་ལ་ཐེངས་ཁ་ཤས་སོ་སོས་ཀྱི་ཀློག་ཡ་དང་སྦྱོང་བརྡར་གནང་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ངས་སྒྲུང་དེབ་འདི་ཀློག་ཡ་འགོ་བཙུགས་ཀྱི་ཡིན། ཐ་ལི་གཉིས་སྐྱེས། ཐ་ལི་གཉིས་སྐྱེས་ཞེས་པའི་སྒྲུང་དེབ་འདིའི་རྩ་བའི་དེབ་ངོ་མ་འདི་པྲ་ཐམ་བུག་སི། པྲ་ཐམ་དཔེ་ཚོགས། རྒྱ་གར་གྱི་དཔེ་ཚོགས་དེ་བྱིས་པའི་སྒྲུང་དེབ་སྟོན་མཁན་སྐད་གྲགས་ཆེན་པོ་ཁོང་ཚོས་ཀྱིས་བཏོན་གནང་ཡོད་རེད། ད་སྒྲུང་དེབ་འདི་ཧ་ལས་པའི་ཕྲུ་གུ་ལ་ཡག་པོ་ཡོད་ཙང་ཤེས་རིག་ལས་ཁུངས་ཀྱིས་བོད་ཡིག་ཐོག་ལ་བསྒྱུར་ནས་བཏོན་གནང་ཡོད་རེད། སྤྱིར་བཏང་བོང་གུ་འདི་གི་མིང་ལ་ཐ་ལི་བཏགས་ཡོད་རེད། ཁོ་རང་གཉིད་ལ་དགའ་པོ་ཡོད་ཙང་ཐ་ལི་གཉིས་སྐྱེས། ད་འདུག་སེ་བྱས་ནས་ངས་སྒྲུང་དེབ་འདི་ག་ལེར་ཀློག་ཡ་འགོ་བཙུགས་ཀྱི་ཡིན། བོང་བུ་ཐ་ལི་ནི་གཉིད་སྐྱེས་ཤིག་ཡིན། ཁོ་ཞོགས་པ་སྔ་པོ་ལངས་ཐུབ་ཀྱི་མེད། ཨ་ཁུ་སྟོབས་རྒྱལ་ནི་ཁོའི་སྦྱིན་བདག་རེད། ཨ་ཁུས་རྟག་པར་ཐ་ལི་ལ་གཤེ་གཤེ་གཏོང་གི་ཡོད། ཐ་ལི་རྟག་པར་གཉིད་ཁུག་གི་ཡོད་ཙང་ཁོ་རང་གི་སྦྱིན་བདག་ཨ་ཁུ་སྟོབས་རྒྱལ་གྱིས་ཉི་མ་རྟག་པར་ཁོ་ལ་བཀའ་བཀྱོན་བཏང་གི་ཡོད། གཤེ་གཤེ་གཏོང་གི་ཡོད། ཉིན་ཞིག་བ་མོ་གསེར་རིལ་མ་ཡིན། ད་འདི་ནང་ལོགས་ལ་བ་མོ་བ་ཕྱུགས་མོ་དེའི་མིང་ལ་གསེར་རིལ་མ་རེད། ཉིན་ཞིག་བ་མོ་གསེར་རིལ་མ་ཡིས། ཐ་ལི་ཁྱོད་ག་རེ་བྱས་ནས་སེམས་པ་སྐྱོ་གི་འདུག་གམ། ཞེས་དྲིས་པ་ན་ཐ་ལི་ཡིས། བོང་གུ་ཐ་ལི་གིས་ག་རེ་ལབ་རེད་ལབ་ན། ང་སྔ་པོ་ལངས་ཐུབ་ཀྱི་མི་འདུག་སྦྱིན་བདག་གིས་རྟག་པར་ང་ལ་གཤེ་གཤེ་གཏོང་གི་འདུག་སྐུ་མཁྱེན། ཁྱོད་ཀྱིས་ཉིན་ལྟར་ང་གཉིད་དཀྲོག་རོགས་ཞེས་རེ་སྐུལ་ཞུས། གསེར་རིལ་མས། བ་མོ་གསེར་རིལ་གྱིས་ག་རེ་ལབ་རེད་ལབ་ན། འགྲིག་གི་རེད་ལབ། སང་ཞོགས། གསེར་རིལ་མས་སྐད་ཤུགས་ཆེན་པོས་གཉིད་དཀྲོགས་ནའང་ཐ་ལི་ཡར་མ་ལངས་པ་རེད་དེ། ཐ་ལི་གཉིད་ལ་དགའ་པོ་ཡོད་ཙང་བ་མོས་ཀྱིས་སྐད་ག་ཚོད་བརྒྱབ་ན་ཡང་གཉིད་ལངས་ཐུབ་ཡོད་མ་རེད། དགོང་མོ་ཐ་ལི་རྒྱུག་ཆུ་བརྒལ་ནས་ཚུར་ཡོང་སྐབས་ཁོ་ལ་ཁྱི་སྒྲོལ་མ་ཐུག་པ་རེད། ཐ་ལི་ཡིས་སྒྲོལ་མ་ལ། ང་ཞོགས་པ་སྔ་པོ་ལངས་ཐུབ་ཀྱི་མི་འདུག་སྐུ་མཁྱེན། ཁྱོད་ཀྱིས་ཉིན་ལྟར་ང་གཉིད་དཀྲོག་རོགས་ཞེས་རེ་སྐུལ་ཞུས། སྒྲོལ་མས། འགྲིག་གི་རེད་ལབ། སང་ཞོགས་སྒྲོལ་མས་སྐད་ཤུགས་ཆེན་པོས་གཉིད་དཀྲོགས་པ་རེད། འོན་ཀྱང་ཐ་ལི་ཡར་ལངས་འདོད་ཡོད་དམ་ཞེ་ན་ཡོད་མ་རེད། དེ་ཁྱི་སྒྲོལ་མས་གཉིད་སད་པ་རེད། གཉིད་དཀྲོག་ཡག་ཐབས་ཤེས་བྱས་པ་རེད། ཡིན་ནའང་ཐ་ལི་གཉིད་ལ་དགའ་པོ་ཡོད་པ་ལངས་ཡོད་མ་རེད། ད་སེམས་ཅན་གཉིས་ཀྱིས་ཐབས་ཤེས་བྱས་ཚར་སོང་། བ་མོ་གསེར་རིལ་མས་ཀྱིས་ཐབས་ཤེས་བྱས་སོང་བ། ཁྱི་སྒྲོལ་མས་ཀྱིས་ཐབས་ཤེས་བྱེད་དུས་ལངས་མ་སོང་། ད་སེམས་ཅན་གསུམ་པ་དེ་ང་ཚོས་མུ་མཐུད་ནས་ཀློག་གི་ཡིན། ད་སུས་ཀྱིས་གཉིད་དཀྲོག་ཡ་ཐབས་ཤེས་བྱེད་ཀྱི་འདུག་དེའི་དགོང་མོ་ཐ་ལི་ལ་བྱ་ཕོ་ཚ་ལུ་ཐུག་པ་རེད། ཁོས་ཚ་ལུ་ལ། དེ་བྱ་ཕོ་ཚ་ལུ། ཁྱོད་ཀྱིས་ཞོགས་པ་བྱ་སྐད་བརྒྱབ་ནས་མི་ཚང་མ་གཉིད་དཀྲོག་གི་ཡོད་པ་རེད། ངའང་ཞོར་ལ་གཉིད་དཀྲོག་ཐུབ་པ་འདུག་གམ་ཞེས་དྲིས་པ་ན་ཚ་ལུ་ཡིས་འགྲིག་གི་རེད་ལབ། སང་ཞོགས་ཚ་ལུས་ཀུ་ཀུ་རུ་ཀུ་སྐད་ཤུགས་ཆེན་པོས་གཉིད་དཀྲོགས་ནའང་ཐ་ལི་ཡར་མ་ལངས་པ་རེད། དངོས་གནས་ཐ་ལི་གཉིད་ལ་དགའ་པོ་འདུག་སེམས་ཅན་ཚོས་སྐད་ག་ཚོད་བརྒྱབ་ན་ཡང་གཉིད་ནི་ཡར་ལངས་ཡོད་མ་རེད་ཞོགས་ཀས། ཕྱི་ཉིན་དགོང་མོ་ཐ་ལི་ལ་ཕོ་རོག་ནག་ཆུང་ཐུག་པ་རེད། ནག་ཆུང་དགའ་སྤྲོའི་ངང་ཀ་ཀ་ཞེས་སྒྲ་སྒྲོག་བཞིན་ཡོད། ཐ་ལིས། ནག་ཆུང་སྐུ་མཁྱེན། ཁྱོད་ཀྱིས་ང་གཉིད་དཀྲོག་རོགས་ཞེས་རེ་སྐུལ་ཞུས། ནག་ཆུང་གིས་ཡིན་དང་ཡིན་ལབ། སང་ཉིན་ཞོགས་པ་ནག་ཆུང་གིས་ཀ་ཀ་ཞེས་སྐད་ཤུགས་ཡོད་ཚད་བརྒྱབ་ནས་གཉིད་དཀྲོགས་ནའང་ཐ་ལི་གཉིད་མ་སད་པ་རེད་དེ། ཕོ་རོག་ནག་ཆུང་། ད་སྒྲུང་འདི་ནང་ལོགས་ལ་བ་མོ་གསེར་རིལ་མས་ཀྱིས་ཐབས་ཤེས་བྱས་སོང་། དེའི་རྗེས་ལ་ཁྱི་སྒྲོལ་མ། དེའི་རྗེས་ལ་བྱ་ཕོ་ཚ་ལུ། འདི་ནས་ ཕོ་རོག་ནག་ཆུང་ཚང་མས་ཀྱི་ཞོགས་ཀས་སྐད་བརྒྱབ་ནས་གཉིད་དཀྲོག་ཡ་ཐབས་ཤེས་བྱས་ནས་དངོས་གནས་ཐ་ལི་གཉིས་ཀའི་རང་རེད་ཤག་བོང་གུ་ཐ་ལི་ད་དུང་གཉིད་ཞོགས་ཀས་སྔ་པོ་གཉིད་ལངས་ཐུབ་ཀྱི་མི་འདུག་ད་འདི་བྱས་ལ་ང་ཚོ་སེམས་ཅན་སུས་ཀྱི་ཐབས་ཤེས་བྱེད་ཀྱི་འདུག་མུ་མཐུད་ནས་ཀློག་གི་ཡིན་ད། ཐ་ལི་སེམས་པ་ཧ་ཅང་སྐྱོ་བ་རེད། ཕྱི་ཉིན་ཞོགས་པ་གྲང་མོ་ཞིག་འཕུར་ཡོང་ནས་ཁོའི་སྣ་ཁུང་སྒང་ལ་བབས་པ་རེད། སྣ་ཁུང་སྒང་ལ། ད་གཉིད་སད་ཀྱི་འདུག་མི་འདུག་ང་ཚོ་ཀློག་གི་ཡིན་ད། ཐ་ལི་ཡིས་ཧབ་ཆི་ཧབ་ཆི་ཞེས་ཧབ་ཆི་རྒྱག་བཞིན་ཡར་ལངས་པ་རེད། ཁོ་ཧང་སངས་ནས། ཨ་ཡ་མཚན། ང་ག་འདྲ་བྱས་ནས་གཉིད་སད་པ་ཡིན་ནམ་ཞེས་ཆིག་ལབ་བརྒྱབ། ཁོ་རང་ད་ལྟ་བོང་གུ་ཁོ་རང་ཧང་སངས་ནས་ཁོ་རང་གཉིད་སད་པ་རེད། བྱས་ཙང་ཁོ་རང་ང་ག་འདྲ་བྱས་ནས་གཉིད་སད་པ་རེད་དུ་ཆིག་ལབ་བརྒྱབ་པ་རེད། གྲང་མོས། ངས་ཁྱོད་རང་གཉིད་དཀྲོགས་པ་ཡིན་ལབ། ཐ་ལི། བྱས་ན་ཞོགས་པ་རྟག་པར་ཁྱོད་ཀྱིས་དེ་འདྲ་བྱེད་ཐུབ་པ་འདུག་གམ་ཞེས་དྲིས་པ་ན་གྲང་མོས་ཐུབ་དང་ཐུབ་ཅེས་ལན་བཏབ། ཐ་ལི་སེམས་པ་ཧ་ཅང་དགའ་པོ་བྱུང་བ་རེད། ཉིན་དེ་ནས་བཟུང་ཁོ་ཞོགས་པ་སྔ་པོ་ལངས་རྒྱུ་དཀའ་ངལ་མེད་པ་ཆགས་པ་རེད། དུས་གྲང་མོ་གིས་ཁོ་རང་སྣ་ཁུང་སྒང་ལ་བབས་ནས་ཁོ་རང་རང་བཞིན་གྱིས་གཉིད་སད་ཀྱི་ཡོད་དུས་ཁོ་རང་དེ་ནས་བཟུང་ནས་ཁོ་རང་ལ་དཀའ་ངལ་འཕྲད་ཡོད་མ་རེད། ཞོགས་པ་སྔ་པོ་ཏག་ཏག་ལངས་ཐུབ་དུས་ཁོ་རང་སྦྱིན་བདག་སྟོབས་རྒྱལ་རྩ་ནས་བཀའ་བཀྱོན་གཤེ་གཤེ་དུས། སྦྱིན་བདག་སྟོབས་རྒྱལ་གྱིས་གཤེ་གཤེ་བཏང་ཡ་དེ་མཚམས་འཇོག་བྱས་པ་རེད། དུས་ནས་ཁོ་རང་ལ་དཀའ་ངལ་འཕྲད་ཡོད་མ་རེད། དུས་ནས་ཐ་ལི་གཉིས་རྒྱལ་ཞེས་པའི་སྒྲུང་དེབ་འདི་ལྟ་ཀློག་གྲུབ་པ་ཡིན། ཚང་མ་ལ་ཐུགས་རྗེ་གནང་།